ཅ་ར་དང་པོ་བཙོང་རྒྱུ་ཅིག་ར། འོ་འདི་ལ་བོ་ནི་ལེར། འོ་འདི་ཡོད་ལ་མེད་ལ་ལྷག་ལྷག་ལྷག་ལ་ཉི་མ་20་ཟིན་འདྲ་འབྲི་དུས་ཡ། ང་ར་ཁ་ཁྲིན་ལ་ད་ལྟ་ཚོང་ད་མི་འདུག་ལས་ཅོ་ད་ལ་ད་མྱངས་ལས་ཅོ། བུ་ལོན་གྱི་རྐུབ་རྡོལ་ལས་ཅོ། ཨེ་འདྲ་འདྲ་ཅིག་དྲན་ཟེར་བ། ཁོ་འདོད་ཀྱི་མཚན་བེད་སྤྱོད་བྱེད་བྱེད། ཨ་ནི་སོ་སོ་མིང་ཡག་པོ་བཟོ། མི་གཞན་པ་མིང་སྡུག་ཅག་མ་བཟོ་རོགས་བྱེད། ད་འདི་ངེད་ཀྱི་རེ་བ་རང་ཡིན་རོ། མང་པོ་ཅིག་གིས་འདི་བྱེད་ཀྱི་འདུག་ད། ཨོ། ཐོག་མ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ངེད་ཀྱི་བརྙན་ཐུང་དེ་ག་རེ་ཡིན་ལབ་ན། ད་དང་པོ་ཉིད་ལ་འགོ་མ་ཚུགས་གོང་ན་ག་རེ་ལབ་འདོད་བྱུང་ཟེར་ལབ་ན། ང་ཚོ་གཞིས་ཆགས་བན་དྷ་ར་ནོར་རྒྱས་གླིང་གི་ད་ལྟ་ཨ་ནི་མོ་ས་འདི་ཚོ་གིས་ད་ད་ལྟ་སྙིང་རྗེ་དཀའ་ལས་རྒྱ་ཆེ་ཡོད། སྒོར་གཞས་འཁྲབ་ཀྱི་འདུག་རོ། སྒོར་གཞས་དངོས་གནས་ཁོ་རང་འཁྲབ་མཁན་གཅིག་ལས་གཅིག་མཛེས་པ་རོ། གཅིག་ལས་གཅིག་གཟུགས་པོ་ཡག་ད་ང་ཚོ་བན་དྷ་ར་གཞིས་ཆགས་ཀྱི་ད་ཡོད་ན་མེད་ན་ཆ་ཚང་གི་འདུག་སེ་མཉམ་ཞུགས་བྱེད་ཀྱི་འདུག་རོ། ཨ་ནི་ངེད་ཀྱི་ཡུ་ཊུབ་ཆེ་ནལ་དེ་བཞག་གོ། ཁྱོད་རང་ཚོ་སྐུ་མཁྱེན་རྒྱབ་སྐྱོར་མང་གནང་རོགས་བྱེད། ཨ་ནི་འདི་གི་ག་རེ་ཟ། ཁོང་ཚོ་གི་དམིགས་ཡུལ་དཔེ་བཟང་པོ་རེད་ཤག་དམིགས་ཡུལ་དེ་ག་རེ་རེད་ཤག་ལབ་ན། ཨ་ནི་ང་ཚོ་བོད་ཀྱི་རིག་གཞུང་ཞུ་ར་འོ་འདི་མ་ཉམས་མེད་ཆེད་དུ་རོ། ཨ་ནི་སྒོར་གཞས་མང་འཁྲབ་པས་རོ། རྒྱ་མི་སི་ཊལ་མ་རེད་ད། ང་རང་ཚོ་བོད་པའི་རང་གི་རོ། ཨ་ནི་ད་ག་ནང་བཞིན་ཨ་ནི་ཡུ་ཊུབ་ཀྱི་དངུལ་བསགས་རྒྱུ་ཅིག་རོ། བིའུ་ག་ཚོད་མང་རང་འདི་གམ་གྱི་དངུལ་བསགས་ཀྱི་རོ། ཨ་ནི་བསགས་རྒྱུ་འདི་གི་ཨ་ནི་ཕྱུ་པ་དང་འདི་འདྲ་ཉོ་ཡ་ལ་འགྲོ་སོང་བཏང་། ཨ་ནི་ཁོ་རང་ཚོ་ད་འདིར་ཞིག་ད་དམིགས་ཡུལ་དཔེ་ཆེན་པོ་རེད་ཤག་དེ་འདྲ་སོང་ཙང་སྐུ་མཁྱེན་རྒྱབ་སྐྱོར་མང་གནང་རོགས་བྱེད། ད་དེ་རིང་ངེད་ཀྱི་བརྙན་ཐུང་གི་བརྗོད་གཞི་དེ་ག་རེ་ཡིན་ལབ་ན། དེ་ང་ཚོ་ད་ད་ལྟ་ཚོང་རྒྱག་ས་ས་ཆ་ཅིག་ཡོད་རོ། འོ་འདི་སྐོར་ལ་སྐད་ཆ་ཆུང་ཆུང་བཤད་དགོས་དྲན་སོང་རོ། ད་ང་བརྙན་ཐུང་ཞེ་པོ་ཞེ་པོ་བཟོ་ཡ་རག་གི་མི་འདུག་རོ། ཨ་ནི་ད་རིང་ཧོབ་རྒྱག་ཡོད། ད་དེ་སྟོང་པ་མེད་ཟེར་འདྲ་འདྲ་ཅིག་བཟོ་གི་ཡོད། ཨ་ནི་ཁ་ལོར་ད་ཚོར་སྣང་ལོག་ར་ད་ད་བར་གི་ཡོད། ཚོར་སྣང་ག་འདྲ་འདྲ་སླེབས་སོང་ལབ་ན། ད་འདི་ནས་ལེན་ཡ་མང་པོ་ཡོད་རེད་དྲན་གི་འདུག་རོ། ག་རེ་བྱས་ལབ་ན་ད་ལའིབ་ཀྱི་བསླབ་བྱ་ལེགས་རོ། བསླབ་བྱ། ད་དུས་ཚོད་ད་ལྟ་ཟླ་བ་ག་ཚོད་འགྲོ་རུང་ང་ཚོ་དེ་ལ་སླེབས་བྱས་ཟླ་བ་གཅིག་ཙམ་འགྲོ་རུང་དེ་ནང་ལེན་ཡ་དཔེ་མང་པོ་འདུག་ད་ལེན་ཡ་ག་འདྲ་འགྲོ་ལབ་ན། ད་ང་ཚོ་དང་པོ་དེ་ལ་སླེབས་དུས་རོ། གནམ་གཤིས་ཨོ་སི་ཡོད་རེད། ད་གྲང་མོ་ཨོ་སི་ཡོད་རེད། ཡིན་ནའི་ཡོད། ཁྲོམ་ས་སྟོང་པ་སྟོང་རྐྱང་། ཁྲོམ་ས་སྟོང་པ་སྟོང་རྐྱང་ཉི་མ་ཉིན་གང་ད་བུ་ཡ་རབས་ད་ལྟ་བར་དུ་ལའིབ་ཐད་གཏོང་ཡོད། ཐད་གཏོང་ཞེ་དྲག་འགྲོ་གི་མ་རེད་ངོ་མ་ཡོད། ཟླ་བ་ལ་ཐེངས་མ་གཉིས། ཐེངས་མ་གསུམ། ཨེ་འདྲ་འགྲོ་འགྲོ། ད་དེ་ལ་སླེབས་བྱས་ཚོང་རྒྱག་ས་སླེབས་བྱས་ཚོང་མེད་པའི་དཀའ་ལས་རོ། ད་ཚོང་ཁང་ནང་བསྡད་དགོས་ཡོད་དུས་མི་ཉོ་མཁན་མེད་དུས་རོ། ཉོ་མཁན་གཅིག་གཉིས་སླེབས་དུས་སྟོང་པ་སྟོང་རྐྱང་ཡོད་དུས་རོ། ཨ་ནི་ང་རང་ཡ་ཐད་གཏོང་ག་ལེ་རེད། ཡང་ནས་ཡང་ནས་རོ། ཁ་ཤས་ད་ཉི་མ་ལ་ཚར་གསུམ་ཟེར་ཡོད། ཁ་ཤས་མཐོང་མཐོང་ཉིད་ནས་ང་ལ་ཨེ་འདྲ་སྐད་རྒྱུ་ད་བུ་ཡ་རབས་སྨྱོ་སོང་ལབ་ནས་ཡོད། ཡང་ལའིབ་འགྲོ་འདུག་ཡང་ལའིབ་འགྲོ་འདུག་ལབ་བྱས་རོ། ཨ་ནི་ཨེ་འདྲ་ལབ་མཁན་མང་པོ་བྱུང་། ད་འདི་དངོས་གནས་ཁོ་རང་བསམ་བློ་ཡག་པོ་བཏང་དུས་ཡོད། འདི་རེད་ད་ག་ལེ་རེད། ཚོང་མེད་པའི་རོ། ཚོང་མེད་པའི་དཀའ་ལས། ཚོང་མེད་པའི་དཀའ་ལས། ཨ་ནི་དུས་ཚོད་མ་འཁེལ་རོ། དུས་ཚོད་མ་འཁེལ་དུས་རོ། ཨ་ནི་ཐད་གཏོང་འགྲོ་དགོས་ཐལ་བྱས་ཨེ་འདྲ་འགྲོ་ཆ་བྱས་རོ། ཨ་ནི་ག་རེ་ཟ། ཨེ་འདྲ་འགྲོ་དཀའ་ལས་མང་པོ་འཕྲད་ད། ཨ་ནི་ང་རང་གི་ག་རེ་དྲན་སོང་ད་ཚོང་ལས་དེ་ལ་ད་ཕུགས་མི་འདུག་ཨ་ལས་བྱོས་ཨ། འོ་འདི་དྲན་བྱུང་། ཚོང་ལས་འདི་ལ་ཕུགས་མི་འདུག་ལས་ཅིག་ང་རང་གི་སེམས་ནང་འདི་དྲན་སོང་། ད་འདི་ད་དངོས་གནས་ཁོ་རང་ཚོང་ལས་འདི་ལ་ང་ཚོ་མི་ཚེ་གཏན་འདི་ན་ནོར་བ་རེད་འདུག་ལས་བྱོས་འདི་འདྲ་དྲན་སོང་། རྗེས་ལ་ག་རེ་བྱས་ལ་གནམ་གཤིས་སྡུག་ཅག་ཞེ་པོ་འཁྱག་སོང་རོ། གནམ་གཤིས་དཔེ་གྲང་མོ་ཆགས་འདུག་རོ། ད་ཉི་མ་20་རྗེས་ལ་ད་ཉི་མ་20་ང་ཚོ་འདི་ལག་པ་སྟོང་པ་འགྲོ་བསྡད་རེད་ད། བོ་ནི་ཡོད་ལ་མེད་ལ་རོ། བོ་ནི་ལབ་ན་ཁྱེད་རང་ཚོ་མགོ་ཚོས་མེད་ན་རོ། ཨ་ནི་ཅ་ལག་དང་ཤོས་བཙོང་རྒྱུ་ཡ་ཉི་མ་གཅིག་ལ་འོ་འདི་ལ་བོ་ནི་ལེར། ཅ་ལག་དང་པོ་བཙོང་རྒྱུ་ཅིག་རོ། འོ་འདི་ལ་བོ་ནི་ལེར། འོ་འདི་ཡོད་ལ་མེད་ལ་ལྷག་ལྷག་ལྷག་ལ་ཉི་མ་20་ཟིན་འདྲ་འབྲི་དུས་ཡ། ང་རང་ཁ་ཁྲིན་ལ་ད་ད་ཚོང་ད་མི་འདུག་ལས་བྱོས་ད་ལ་ད་མྱངས་ལས་བྱོས། བུ་ལོན་གྱི་རྐུབ་རྡོལ་ལས་བྱོས། ཨེ་འདྲ་འདྲ་ཅིག་དྲན་སོང་རོ། ཡིན་པ་ཡིན་ན་གནམ་གཤིས་གཅིག་གྲང་གྲང་དང་མ་གྲང་གྲང་། ཨ་ནི་ངེད་ཀྱི་ཐད་གཏོང་ལྟ་མཁན་མི་དེ་ཚོ་གི་སྨོན་ལམ་རབ་དང་རིམ་པ་རྒྱབ་བྱས་རོ། དངོས་གནས་ཁོ་རང་སྨོན་ལམ་འགྲུབ་སོང་ལོ། ཁྱོད་རང་ཚོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་དོ། དེ་ནས་ད་ད་ལྟ་བར་དུ་ཚོང་ཟིང་དང་མ་ཟིང་ཟིང་རོ། ད་བདེ་ལོང་ཅིག་མི་འདུག་ད་ང་ཡུ་ཊུབ་ཡ་བཟོས་རག་མི་འདུག་ད་ང་དེ་ཨེ་འདྲ་ད་ད་ད་ལྟ་ཡ་ད་ཁྲོམ་ས་ལ་འགྲོ་རེ་འགྲོ་ཡོད། ད་འགྲོ་ད་རེད་ད་སྐར་མ་5་ཞིག་ལ་ང་འགྲོ་ཡ་ད་འདི་བརྙན་ཐུང་འདུག་སེ་ཡ་ད་རོ། ཨ་ནི་ང་འདུག་སེ་ཁྲོམ་ས་ལ་ཁ་ཐུག་འགྲོ་ཡ་རེད། ཨ་ནི་འོ་འདི་ད་ད་ལྟ་བར་དུ་ད་ཧབ་སུ་མ་སྡོད་ཕྱིར་རོ། ཨ་ནི་ཚོང་ཟིང་ནས་རོ། ཨ་ནི་ག་རེ་ཟ་མི་འདུག་ད་དུས་ཚོད་བཟོ་ཡ་བརྙན་ཐུང་ཡག་པོ་བཟོ་ཡ་ད། ཨ་ནི་ཁྱེད་རང་ཚོ་ལ་ད་དུས་ཚོད་སྤྲད་ལེ་རོ། ང་ལ་སྙིང་རྗེ་ད། འདི་མཉམ་ཞུགས་གནང་མཁན་ཡོད་རོ། སྙིང་རྗེ་ང་ལ་བརྩེ་བ་ཡོད་མཁན་འདི་ཚོ་ལ་ད་བུ་ཡ་རབས་ད་ཁྱོད་ང་ནི་ཤི་སར་དྲན་ལས་རོ་ཡ་ཡ། ཨེ་འདྲ་ལབ་མཁན་མང་པོ་འབྱོར་སོང་ཡ། བུ་ཡ་རབས་སྐུ་མཁྱེན་མ་ཤི་ཡ་ལས། ཨ་ནི་བུ་ཡ་རབས་འདི་ག་རེ་ཟ། ཁྱོད་འཛིན་བདག་ཡིན་མུར་བདག་ཡིན་ལས་བྱོས། ཨེན་ཌུ་ལབ་ངས་དཔེ་ངུ་འབྱོར་ཟེར་ཡ། ཚང་མ་ལ་ང་སྦྱིན་བདག་ཡིན་ལབ་ཡིན་ད། ཨ་ནི་དེ་ག་རེ་ཟ། སྐུ་མཁྱེན་སེམས་ཁྲལ་འདི་འདྲས་མ་བྱེད་དོ་དཀོན་མཆོག་གསུམ། ཨ་ནི་བུ་ཡ་རབས་ལས་སླ་པོ་ཤེས་ཀྱི་མ་རེད་ད། ཨ་ནི་ག་རེ་ཟ། བུ་ཡ་རབས་ཀྱི་ཨེགས་པོ་ཟེར་དང་མི་འདྲ་མ་འདྲ་ད་ལྟ་མང་པོ་ཡོད་རེད་ད། ཁྱེད་རང་ཚོ་ལ་ཨེན་ཊར་ཊེན་མེན་ཊི་པོབ་ཀོན་དང་ཁོག་འདི་ཚོ་ཡོད། མང་སུ་ཉོས་ནས་བཞག་རོགས་བྱེད་རོགས། ཨ་ནི་རྗེས་ལ་ད། བུ་ཡ་རབས་ཀྱི་བརྙན་ཐུང་ལྟ་གི་འདུག་བུ་ཡ་རབས་ག་དུས་སླེབས་ན་ཁྱེད་རང་ཚོ་འདི་ཁྱེར་སླེབས་ཆོག་གི། ཌ་ར་མ་ཅིག་ཚ་པོ་ཅིག་ཁྱེར་སླེབས་ཤག་ལབ་བྱོས་ཨ། ཨ་འདྲ་འདྲ་ཅིག་བུ་ཡ་རབས་ཀྱི་དམིགས་ཡུལ་ཡིན་ད། དམིགས་པ། ད་བོད་པ་སྤྱི་ཚོགས་ནང་ལ་ད་ལྟ་ང་ཡིན་ང་ཡིན་ལབ་མཁན་ཚང་མ་ཉིད་ཀྱི་རྗེས་མ་མ་འོངས་པ་ཏག་ཏག་བཟོས་ཡིན་ལབ་བྱོས། ཏག་ཏག་བཟོས། ཁ་ཅིག་ལ་ཡུ་ཊུབ་དེ་ཨེན་ཊར་ཊེན་མེན་ཊི་དང་ཡུ་ཊུབ་ནང་སླེབས་ཚར་ན་སུ་གང་ཅིག་སི་རི་ཡས་ཡོད་མ་རེད། ཨ་ནི་སི་རི་ཡས་ཡོད་དྲན་མཁན་ཡིན་ན་ཡང་ཨ་ནི་པབ་ལིག་ཚོ་འགྲིག་གོ། ད་ཁྱེད་རང་ཚོ་ད་ང་པར་ཕེག་ཕིཊ་ཡིན་རོ། ཨ་ནི་ཁྱེད་རང་ཚོ་ཡོད་ཆེད་ང་ཡོད་རེད། ང་ཡོད་ཆེད་ཁྱེད་རང་ཚོ་ཡོད་རེད་ལབ་བྱས། འོ་འདི་ཆ་ཡིན་ད། ང་དངོས་གནས་ཨེ་འདྲ་མེད་རོ། ཁྱད་ཆོས་ཨེ་འདྲ་མེད། ཡིན་པ་ཡིན་ནའི་ད་ཡུ་ཊུབ་ནང་ལ་ད་ང་རང་གི་ཀེ་རེག་ཊར་འདྲ་ཅིག་ཆ་བྱས་ཨ་ནི་འདུག་སེ་སླེབས་ཀྱི་ཡོད། ཨ་ནི་ད་ག་ནང་བཞིན་མི་མང་པོ་ཅིག་དགའ་བོ་བྱེད་ཀྱི་འདུག་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། གཙོ་བོ་དེ་ངས་ལབ་ཡོད་ད། ད་དངོས་ཡོད་མི་ཚེ་ནང་སེམས་པ་བཟང་པོ་བྱེད་རོགས། ཡུ་ཊུབ་ཀྱི་མི་ཚེ་ནང་ད་སེམས་པ་བཟང་པོ་བྱེད་ན་མ་བྱེད་ན་ངས་མི་ཚེ་ཧ་གོ་མ་སོང་ར། ཨ་ནི་བྱེད་ན་ད་ཡག་པོ་རེད་ད། ཡུ་ཊུབ་ཀྱི་མི་ཚེ་ནང་ར། ཡུ་ཊུབ་ཀྱི་ད་ཐད་གཏོང་གི་མི་ཚེ་ལ་ར་ཁ་ལ་ར་ད་དྲ་རྒྱ་གི་ལ་ར། དྲ་ཐོག་གི་མི་ཚེ་ལ་ར། འོ་འདི་གི་མི་ཚེ་འདི་ལ་ཨ་ནི་ཞེ་པོ་ཞེ་པོ་ང་རང་ཚོ་གི་ད་དངོས་གནས་རེད་ཤག་ཨ་ནི་འདི་ལ་ལྟ་གཞི་བཞག་བྱེད་རོགས། མི་ཚེ་སྐྱེལ་ག་བྱེད་ན། ཨ་ནི་གླེན་པ་རེད་བ། གླེན་པ་རེད་མ་རེད། ཨ་ནི་དྲ་ཐོག་ནང་ད་བུ་ཡ་རབས་ཀྱི་བཤད་ཀྱི་རེད་ད། སྐད་ཆ་དཀོན་མཆོག་གསུམ་དཔེ་ཆ་ཀློག་བྱེད་རོགས། ཨ་ནི་བཀའ་འགྱུར་བསྟན་འགྱུར་ཆ་ཚང་ཀློག་བྱེད་བཤད་ཀྱི་རེད་ད། ཨ་ནི་ཁྱོད་རང་ཚོ་དངོས་གནས་ཁོ་ར་ཡོད་ཆེ་ངེས་ཅིག་ཆེ་གི་རེད། མ་ཆེ་ངེས་ཅིག་མ་ཆེ་རེད་བ། ཡིན་པ་ཡིན་ནའི་བུ་ཡ་རབས་དགའ་གི་མ་རེད་ད་ལབ་ཤོག་སྐད་ཆ་ག་འདྲ་ག་བ་ལས་ག་དགོས་ཚུལ་བ་སོང་། ཡིན་པ་ཡིན་ནའི་ད་ངས་ད་རེས་བརྙན་ཐུང་ད་ག་རེ་ཡིན་ར། ད་དངོས་གནས་ཁོ་ར་ཚོང་བེད་ཁོ་ར་ཡོད་ཡག་པོ་ཡོད། ང་ཚོ་ཚང་མ་ཡག་པོ་ཡོད་རེད་དྲན་གྱི་འདུག་ད་ག་བ་ག་ས་ལ་ཡོད་ངེས་ལ་ཡོད་རེད། ད་ང་ཚོ་ཕྱོགས་མཐའ་ཁག་ག་བ་ཡོད་ངེས་ན་ཚོང་རྒྱག་ངེས་ན་རེད་བ། ཚང་མ་ལ་ཚོང་ཡག་པོ་ཡོད་རེད་དྲན་གྱི་འདུག་ཨ་ནི་ད་ག་ནང་བཞིན་ད་ཡུ་ཊུབ་ནང་ད་ངས་ལབ་ཡོད་ད། ཡང་བུ་ཡ་རབས་ཀྱི་སེམས་པ་འགྲོ་སྐྱོ་བཅུག་འགྲོ་བྱུང་ན་དགོངས་པ་ཁྱོན་ནས་མ་ཚོམ་ར། ང་རང་གི་དམིགས་ཡུལ་དེ་ཨེན་ཊར་ཊེན་མེན་ཊི་ཡིན་ར། ཨ་ནི་མཚམས་མཚམས་འདི་ཆགས་འགྲོ་གི་འདུག་ཡ། ཡུ་ཊུབ་ཀྱི་བི་ཛི་ནེ་སི་ལ་སླེབས་ཚར་ན་མཚམས་མཚམས་འདི་ཆགས་འགྲོ་གི་འདུག་ཨ་ནི་ཚང་མ་ལ་སི་རི་ཡས་ལི་ཞེད་སྣང་སོང་མ་ལེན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 ་ལ་ངེད་ཀྱི་རེ་བ་མང་པོ་རྒྱག་ཚར་ངོ་མ་འདྲ་རོ། ཨ་ནི་ད་ག་ནང་བཞིན་ཁྱོད་ཁ་ཤས་ཅིག་གོ་གི་འདུག་རོ། གོ་ན་ཡག་ཤོས་རེད། དེ་མིན་ཁ་ཤས་ལ་ཨེ་ནར་ཇི་ཞེ་པོ་བཏང་རོ། ཨ་ནི་ཁོ་བདེན་པ་མ་རེད། ཁོ་བདེན་པ་མ་རེད། དེ་བདེན་པ་རེད། དེ་པེ་པེ་པེ་ལབ་དུས་དོ། དེ་ཚོ་རོ། དཀོན་མཆོག་གསུམ། འཇོན་ཐང་ག་རེ་དགོས་ཀྱི་ཡོད་མ་རེད་ད། རི་ཡལ་ལའིཕ་ནང་། རི་ཡལ་ལའིཕ་ནང་ཤོད་ལབ་ད་རོ། རི་ཡལ་ལའིཕ་ནང་ཤོད། རི་ཡལ་ལའིཕ་ནང་བབས་ནས་ཅིག་སྟོན་ད་ལབ་ད་ཡོད་མ་རེད་རོ། ཨ་ནི་ཞར་གོ་ཅིག་འཇོན་ཡ་ཡོད་མ་རེད། དེ་ར་སོང་ཙང་། ཨ་ནི་གཙོ་བོ་དེ་འཇོན་ཐང་ཡོད་མཁན་སུ་ལབ་ན་ཁྱོད་རང་ཚོ་དྲ་རྒྱ་ནང་ཡོད་ཚད་ཅིག་ལ་པག་པག་པག་བཤད་བསྡད་མཁན་དེ་འཇོན་ཐང་ཡོད་གོ་ཁྱོད་མ་རེད་ད། ལྟ་བསྡད་མཁན་དེ་ཁྱོད་རང་ཚོ་དང་ཁྱོད་རང་ཚོ་དངོས་གནས་འཇོན་ཐང་ཡོད་མཁན་རེད་ད་ལོ། ཁྱོད་རང་ཚོ་མ་བྱས་པ་རེད་མ་ཞུ་ཡ། བྱས་ག་ཕྱིན་ན་ཡུ་ཊུབ་པར་སྐད་གྲགས་ཚ་བོ། ཨ་ནི་དངོས་གནས་ཁོ་རང་མི་ལ་མིག་དཔེ་འོས་པ་ལྟ་མཁན་ཅིག་ཆགས་ཐུབ་ཀྱི་རེད། ངས་སྔོན་མ་ནས་ལབ་ཀྱི་ཡོད་རེད་བ། ཨ་ནི་གོ་མཁན་ཅིག་གོ་གི་རེད། མ་གོ་མཁན་ཅིག་གོ་གི་མ་རེད། ཨ་ནི་བརྙན་ཐུང་ད་ག་ཙམ་ཡིན། ད་མང་པོ་རུ་ཆགས་སོང་ཡ། པ་པ་པ་ང་རང་ངོས་ནས་པ་པ་པ་མང་པོ་རུ་ཆགས་སོང་། ཨ་ནི་གོ་ན་ཁེ་བཟང་བྱེད་རོགས། མ་གོ་ན་ཨ་ནི་ཁ་ལོར་ད་བྱེད་ཡས་ཡོད་མ་རེད་བ། ཨ་ནི་འདི་ཞུ་འདོད་བྱུང་། མཐའ་མ་འདི་ལ་ད་གལ་ཆེ་ཤོས་དེ་ཡོད། སྐུ་མདུན་གྱི་མཚན་བེད་སྤྱོད་བྱེད་ཅིག་སྐུ་མདུན་ལ་མཚན་སྨད་མ་ཞུ་རོགས་བྱེད་ལན་ཚང་མ་ལོ། གོ་འདོད། ལས་བྱ། སྐུ་མདུན་གྱི་མཚན་བེད་སྤྱོད་བྱེད་བྱེད། ཨ་ནི་སོ་སོ་མིང་ཡག་པོ་བཟོ། མི་གཞན་པ་མིང་སྡུག་ཅག་མ་བཟོ་རོགས་བྱེད། ད་འདི་ངེད་ཀྱི་རེ་བ་རང་ཡིན་རོ། མང་པོ་ཅིག་གིས་འདི་བྱེད་ཀྱི་འདུག་ད། ད་དུང་བྱེད་ཀྱི་འདུག་ད། ཨ་ནི་སོ་སོ་དངོས་གནས་ཁོ་རང་ཨ་མའི་འོ་མ་བཏུང་ཡོད་ན། ཨ་ནི་འདི་བྱེད་རོགས་བྱེད། ག་ལེ་རེད། སོ་སོ་སོ་གི་རྣམ་དཔྱོད་བེད་སྤྱོད་བྱེད་ཀྱི་ཡོད། མི་གཞན་པ་ལ་ལྟོས་ཡོད་ན་ད་སུ་ཨེགས་པོ་སི་བྱེད་ཡོད་ན་རེད་བ། སྐུ་མདུན་ལ་མཚན་སྨད་ཞུ་གི་འདུག་འདི་གི་འདི་སྡུག་ཅག་རེད། འདི་མཉམ་དུ་པར་རྒྱག་ཤག་འདི་མཉམ་དུ་པར་རྒྱག་ཤག་ད་མང་དྲགས་ཤག་ཡ་ཡ་འདི། ཨ་ནི་རེད་བ། འདི་མཉམ་དུ་པར་རྒྱག་ཤག་ལབ་ན་པར་ད་མི་ཚང་མ་རྒྱག་དགོས་རེད་ད། ག་བ་ག་ས་ལ་རྒྱག་དགོས་རེད་བ། ཨ་ནི་རེད་བ། ཨ་ནི་བརྙན་ཐུང་འདི་ད་ག་ཙམ་ཡིན། གཙོ་བོ་དེ་ག་རེ་ལབ་ན་རྒྱ་མི་སོ་པ། རྒྱ་མི་སོ་པ་གོ་ཝན་སང་ངོ་མ་དེ་བུ་ཡ་རབས་ཀྱི་ཏག་ཏག་བཟོས་ཡོད་ད། འོ་དེ་ཧ་གོ་བ་བྱེད་རོགས། ཨ་ནི་ཡ། སྐད་ཆ་མང་པོ་ཆགས་སོང་། དགོངས་པ་ཁྱོན་ནས་མ་ཚོམ། བཱའི་བཱའི་ཚང་མ། Love you. ཨ་ནི་སབ་སི་ཀ་རའིབ་མང་གནང་རོགས་བྱེད། སབ་སི་ཀ་རའིབ་ང་དེ་ཡུ་ཊུབ་ཞུ་ཞུ་ལྟ་ཡ་རག་མི་འདུག་རོགས། སབ་སི་ཀ་རའིབ་མང་གནང་རོགས་བྱེད། ཨ་ནི་ལས་ས་ཅིག་ལིག་བུ་ཡ་རབས་རོགས། ཨ་ནི་30་མགྱོགས་པོ་སྐྱེལ་རོགས་བྱེད་ཡ། ང་རང་ལོ་དང་མཉམ་དུ་ཡ། ད་ནེག་སི་ཟླ་བ་ང་ལོ་30་ཆགས་ཀྱི་རེད། ཨ་ནི་ཁྱོད་རང་ཚོ་སབ་སི་ཀ་རའི་བར་སྐུ་མཁྱེན་30་ཏག་ཏག་སྐྱེལ་རོགས་བྱེད། ཤ་བའི་ད། ཨོ་རྫུན་མ་ལན་ད་30་མ་རེད་ད་38་ཟེར།